བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་ལྔ་པའི་ཚེས་པ་9་དང་། ཕྱི་ལོ་2013་ལོའི་ཟླ་བ་6་པའི་ཚེས་17་གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་ནང་ཁ་སང་ཚེས་16་བར་ཉིན་མོ་གཉིས་དང་ཕྱེད་ཀའི་རིང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་མཆོག་གིས་མཛད་པའི་བྱང་ཆུབ་སེམས་བསྟོད་ཀྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། གསུང་ཆོས་ཞུ་བར་མི་གྲངས་3500་ལྷག་བཅར་ཡོད་པ་རེད་འདུག །གོང་ས་མཆོག་གི་གསུང་ཆོས་བར་གསེང་སྐབས་ཉིན་ལྟར་རྒྱ་རིགས་སློབ་ཕྲུག་དང་མཁས་དབང་སོགས་མི་200་ལྷག་དང་ཝེ་ཏི་ནམ་མིས་མི་གྲངས་1000་ལྷག །དེ་བཞིན་བོད་རིགས་དང་སོག་རིགས་འབྲུག་པ་བཅས་ཚོགས་ཁག་སོ་སོར་མཇལ་ཁ་དང་བཀའ་སློབ་བཅས་སྩལ་འདུག །ཡང་གསུང་ཆོས་གྲུབ་པའི་རྗེས་ནས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱི་ཚོགས་མི་བཅས་དང་མཇལ་འཕྲད་མཛད་འདུག །གོང་ས་མཆོག་གིས་ཁོང་རྣམ་པར་རྩ་བའི་རྒྱ་ནག་སྤྱི་ཡོངས་ལ་འགྱུར་བ་ཞིག་མ་ཕྱིན་བར་དུ། བོད་ཐོག་འཛིན་བཞིན་པའི་སྲིད་བྱུས་དེར་འགྱུར་བ་ཐེབས་རྒྱུ་ཁག་པོ་རེད། ཡིན་ན་ཡང་ང་ཚོས་དེ་ལྟར་སྣང་མེད་དུ་འཇོག་ཐབས་མེད་པས། རྒྱ་ནག་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ཚུར་ཁྲིད་ཐབས་བྱེད་དགོས། དེ་དང་མཉམ་དུ་བོད་མིའི་ཆོས་དང་སྐད་ཡིག་རིག་གཞུང་ཁོར་ཡུག་བཅས་སྲུང་སྐྱོབ་བྱེད་རྒྱུར་ཛ་དྲག་གི་ཐབས་ཤེས་འདོན་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་པ་ཡང་ཕེབས་འདུག །གོང་ས་མཆོག་གིས་ད་བར་ཁོང་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཡང་མཛད་འདུག །ཡང་དེ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་11000་ལྷག་ལ་ཆོས་ལུགས་རིས་མེད་ཀྱི་རྣམ་པ་ལྡན་པའི་བཟང་སྤྱོད་ཉམས་ལེན་བྱེད་སྟངས་སྐོར་ལ་བཀའ་སློབ་ལམ་སྟོན་དང་བཀའ་འདྲིར་བཀའ་ལན་བཅས་མཛད་འདུག །ཁ་སང་ཉིན་གྱི་མཛད་འཆར་ཁག་ཡོངས་སུ་གྲུབ་པའི་རྗེས་ནས་གོང་ས་མཆོག་གྲོང་ཁྱེར་དེ་ཡི་ཊམ་པ་ལོང་སྐྱེད་མོས་ཚལ་ནང་བོད་མིའི་འདུ་འཛོམས་ཆེན་མོའི་ལས་འགུལ་ནང་དུ་ཡང་ཆིབས་བསྒྱུར་མཛད་འདུག །བོད་དོན་ལས་འགུལ་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱང་མཉམ་ཞུགས་གནང་འདུག །སྐབས་དེ་དུས་གོང་ས་མཆོག་ནས་མང་ཚོགས་ལ་བོད་ནང་གི་ཁོར་ཡུག་གནས་སྟངས་དང་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འཛིན་བཞིན་ཡོད་སྐོར་སོགས་ཀྱི་བཀའ་སློབ་ཕེབས་འདུག །ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་དེའི་ནང་བོད་རིགས་མི་མང་ཚོར་གསུང་བཤད་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་མཇལ་འཕྲད་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་ངོ་སྤྲོད་གནང་འདུག །དེ་དང་མཉམ་དུ་རྒྱ་རིགས་མཁས་པ་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ངོ་སྤྲོད་གནང་འདུག །ཚོགས་གཙོ་མཆོག་གིས་ཁུལ་དེའི་བོད་རིགས་ཚོར་བོད་ཀྱི་སྐད་ཡིག་སྲུང་སྐྱོབ་རྒྱུན་འཛིན་ཐུབ་ཐབས་སུ་ཕ་མ་སོ་སོའི་ནང་དུ་བོད་སྐད་ཁོ་ནའི་ཐོག་ནས་བཀའ་མོལ་གནང་དགོས་པ་དང་། ཆོས་ཚོགས་ཁག་གི་བླ་མ་དང་དགེ་བཤེས་ཚོར་འབོད་སྐུལ་ཞུས་ནས་ནང་ཆོས་ངོ་སྤྲོད་སོགས་ཀྱི་ལས་རིམ་གོ་སྒྲིག་གནང་དགོས་པ་ཡང་གསུངས་འདུག །ལོ་སྔོན་མར་རེབ་གོང་ཁུལ་དུ་སློབ་གྲྭ་ཁག་གི་བོད་རིགས་སློབ་མ་སྟོང་ཕྲག་ཁ་ཤས་ཀྱིས་སྐད་ཡིག་རང་དབང་དང་མི་རིགས་འདྲ་མཉམ་དགོས་པའི་ཞི་བའི་སྐད་འབོད་ཁྲོམ་སྐོར་བྱེད་སྐབས་འཇུ་བཟུང་བྱས་པའི་སློབ་མ་དབང་ཕྱུག་རྡོ་རྗེ་ལགས་ལ་ད་ཆ་ལོ་4་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པའི་གནས་ཚུལ་འདུག །སློབ་མ་དབང་ཕྱུག་རྡོ་རྗེ་ལགས་རྨ་ལྷོ་ཁུལ་རྩེ་ཁོག་རྫོང་ཉིན་ཤུག་ཤང་རོང་པོ་ཞེས་པ་ནས་ཡིན་ཞིང་། འཛིན་བཟུང་སྐབས་ཁོང་རྨ་ལྷོ་ཁུལ་མི་རིགས་སློབ་འབྲིང་གཉིས་པའི་སློབ་མ་ཡིན་འདུག །ཁོང་ལ་ལས་འགུལ་སྣེ་ཁྲིད་བྱེད་མཁན་གྲས་ཡིན་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་རེད་འདུག །སྐབས་དེ་དུས་རྒྱ་ནག་གཞུང་གི་ཉེན་རྟོག་པས་ལས་འགུལ་བར་ཉེས་རྡུང་ཚད་མེད་བཏང་ནས་རྨས་སྐྱོན་བཟོས་ཡོད་པས་མ་ཚད། སློབ་མ་མང་པོ་ཞིག་དང་སློབ་སྤྱི་ཁག་ཅིག་བཅས་གནས་དབྱུང་བཏང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་ངས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་ཅིག་ཁྱེད་ཅག་ལ་སྙན་སེང་ཞུས་ན། སྤྱིར་བཏང་བོད་ཟླ་ལྔ་བ་འདི་ཟླ་ནག་འཁེལ་བསྡད་ཡོད་པ་སོང་ཙང་། ཟླ་བ་འདིའི་ནང་ཕྱག་ལས་གལ་ཆེན་པོའི་རིགས། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ། ཁང་པ་གསར་བ་བརྒྱབ་པ། ཚོང་ཁང་དང་ཟ་ཁང་གསར་བ་སྒོ་འབྱེད་བྱེད་པ། རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་བ་སོགས་གལ་ཆེའི་ལས་དོན་རིགས་རྣམས་འཛེམ་དགོས་པ་གལ་ཆེན་པོ་ཡིན། གལ་སྲིད་ཛ་དྲག་གི་ལས་དོན་དེ་དག་ངེས་པར་དུ་བྱེད་དགོས་ཀྱི་ཡོད་ན། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་དུ་མར་དཀར་པོའི་གསུར་དང་། ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་རྩམ་པ་ཡིས་ལུག་མགོ་བཟོས་ནས་དེའི་སྟེང་དར་ཚོན་སྣ་ལྔ་བཏགས་པ་སོགས་བྱེད་པ་དང་། དེའི་མཉམ་དུ་ཞབས་རིམ་ལ་ཆུ་གཏོར་དང་གཟུངས་བསྡུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཞན་བོད་ཟླ་ལྔ་པའི་ཚེས་9་དང་སྤྱི་ཟླ་6་པའི་ཚེས་17། རེས་གཟའ་ཟླ་བ་ཉིན་ཉི་ནག་ཀྱང་འཁེལ་ཡོད་པས། བག་མ་གདོང་ལེན་དང་ཁང་པ་གསར་བ་རྒྱག་པ་དང་ཁང་པ་སྤོ་བ། དེ་བཞིན་དུ་རྒྱུ་ནོར་ཕྱི་རུ་གཏོང་བ་དང་། དཀར་ཕྱོགས་དགེ་བའི་ལས་དང་ཕུང་པོ་གཏོང་བ་སོགས་སུན་འབྱིན་ལས་རྣམས་བརྩམས་ན་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་ལས་དོན་དེ་དག་ཉིན་དེ་རང་ལ་བྱེད་དགོས་ཀྱི་ཡོད་ན། ཉི་ནག་གི་བཅོས་ཐབས་ངེས་པར་དུ་བྱེད་དགོས་པ་ཡིན། དེ་ཡང་ཉི་ནག་གི་བཅོས་ཐབས་སུ་དཀར་གསུམ་བཏང་ནས་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་ནས། ཉི་མ་ནག་པོའི་སྐྱོན་ཐམས་ཅད་ཟློག་ཅིག་ཅེས་བྱས་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་བྱེད་ཀྱི་ཡོད། བོད་ཟླ་ལྔ་པའི་ཚེས་10་དང་སྤྱི་ཟླ་6་པའི་ཚེས་18། རེས་གཟའ་མིག་དམར་ཉིན་སྤྱི་ཡི་གནམ་སྒོ་ཡིན་པས། འདི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ་དང་། ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་དང་། ལས་གཞི་གསར་བ་འགོ་བརྩམས་པ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འོན་ཀྱང་རྒྱུན་ལྡན་གྱི་ཕྱག་ལས་ ན་འགྲིག། ཡིན་ན་ཡང་འདི་ཉིད་ལས་དོན་རྣམས་མ་བྱེད་ཀ་མེད་ཐུག་གི་ཡོད་ན་སྤྱི་ཡི་གནམ་གྱི་ལྡོག་ཐབས་སུ་རྩམ་པ་ཡི་སྟག་གི་མགོ་བོ་ཞིག་བཟོས་ནས་དེ་གནམ་ལ་འཕྱར་བ་དང་དེ་བཞིན་དུ་གཅན་གཟན་འདི་དག་གི་མགོ་བོ་བཟོས། ས་མི་ཡི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་གྱི་ཐོད་པ་ཤར་དུ་འཕྱར་ནས། དེ་བཞིན་དུ། ཆོས་སུ་གཙུག་ཏོར་གདུགས་དཀར་དང་གནམ་ས་རྣམ་རྒྱལ། འཇམ་དཔལ་མཚན་བརྗོད་སྒྲོག་ན། ཉེས་པ་ཐུབ་པར་བྱས་ཡོད། གཞན་བོད་ཟླ་5་པའི་ཚེས་11་དང་ཕྱི་ཟླ་6་པའི་ཚེས་19་རེས་གཟའ་ལྷག་པ་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་ནས་སྦས་གྲུ་ནུབ་ནས་ཤར་ཕྱོགས་སུ་རྒྱུ་བའི་ཕྱོགས་དེར་བྱེ་ཕྱོགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་བ་ཡིན། དམིགས་བསལ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།